བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དཔལ་འབྱོར་ལ་བཀྲ་ཤིས་བདེ་ལེགས། གྲྭ་བློ་བཟང་ལ་བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་། ད་ད་ལྟ་རང་སླེབས་ཡིན། ཨ་ནི་འཕྲིན་ལས་ལགས་ཝ་ཆིང་། བཀྲ་ཤིས་བདེ་ལེགས། ད་ང་ད་རེས་ཏོག་ཙམ་ཁྱུག་ཙམ། ད་ངེད་ཀྱི་ད་ད་ལྟ་ཚོགས་པ་ཅིག་ཡོད་རོ། ཕ་གི་ལ་ཕྱིན་བྱས་ད་ལྟ་རང་སླེབས་ཡིན་ཚུར། ཨ་ནི། སླེབས་བྱས། སྐུ་ངོ་སྤེན་པ་ཚེ་རིང་ཐེངས་མ་དང་པོ། ཨ་ནི་ད་རིང་ང་ཚོ་ཊོ་རོན་ཊོ་གི་ཨ་ནི་ས་གནས་ལ་ཡ་ཕེབས་པ་དང་པོ་དེ་ལ་ཡ། ཨ་ནི་གུས་ཞབས་དང་ལྡན་པའི་ཐོག་ནས་ཨ་ནི་འདུག་སེ་བྱས་ཚོགས་འདུ་ལ་འདུག་སེ་ཕྱིན་ཡིན། ད་ང་རང་དང་པོ་ནས་དམིགས་ཡུལ་འདི་དྲི་བ་བཏང་ཡས་མེད་རོ། ད་ག་རང་འདི་ལ་དཔག་པའི་ཆེད་ང་རང་གིས་ད་འདི་འདྲས་ཅིག་རེ་སྐུལ་འདི་འདྲས་ཁ་ཤས་ཅིག་ང་རང་བློ་འཚབ་ཡོད་པའི་གི་རྐྱེན་གྱིས་ཨ་ནི་འདི་རེ་སྐུལ་ཞུ་བ་འདུག་བྱས་བྱས་ཆ་ཚང་ཅིག་རེ་སྐུལ་གསུམ་ཞུས་ཡིན། ད་འདི་བློ་ཚིམ་པ་ཅིག་ཚུར་ག་ལོར་ད་དམིགས་བསལ་གྱི་འདི་སྒང་ལ་ཡ་འགྲེལ་བཤད་གས་བྱ་མ་སོང་། ཡིན་ན་བློ་ཕམ་ཅིག་ལ་ང་རང་ཚོ་མི་མང་ནང་ལ་ད་ར་ལུག་ཁ་ཤས་ཤིག་འདུག་ཨ། འདི་ནང་ལ་དར་ནག་ཚོགས་པ་གི་རྐང་ཁ་ཤས་ཤིག་འདུག་ངེད་ཀྱི་སྐད་ཆ་ཆུ་མ་ཡོང་གོང་ནས་རག་ལབ་ཡ་འདི་སྒང་ལ་འབོད་སྐུལ་ཅིག་ཊའི་ཊལ་འདིར་ད། འདི་ཞུ་བའི་སྐབས་ལ་ཨེ་ལབ་ནས་སྐད་རྒྱག་གི་འདུག་བ། ཁྱོད་ནི་ཁོ་རང་གས་སྐུ་ཅིག་མགོ་མ་ཚོས་ནས། ཨ་ནི་ཅིག་ག་ལོར་ད། གང་ཡང་གོ་རྟོགས་རྟོགས་མ་ཐུབ་པའི་ཞེན་ཁོག་གི་ནག་པོའི་ནང་ལ་མིག་བཙུམ་ནས་མཆོང་བསྡད་མཁན་དེ་འདྲ་རེད་དོ། ཨོ་ད་ངེད་ཀྱི་ཀུན་སློང་འདི་ད་རེས་ད་འགྲེལ་བཤད་རྒྱག་པ་ཡིན་ན། ཨ་ནི། སྐུ་ངོ་སྤེན་པ་ཚེ་རིང་གིས་མགོ་ཚོས་ཚར་སོང་། ངེད་ཀྱིས་བཤད་བཤད་རྒྱུ་འདི་ཁོ་རང་གིས་ཆ་ཚང་མགོ་ཚོས་སོང་། བརྒྱ་ཆ་100་ནས་100། ད་དེ་མི་མང་ལུག་ལྐུགས་པ་ཁ་ཤས་ཤིག་འདུག་བ། འདི་ནང་ལ་སྐད་རྒྱག་དེ་ཨེ་ལབ་དེ་ངེད་དུ་སོང་། འདི་གས་ལ་ངེད་ཀྱིས་ད་འདི་གསལ་བཤད་བྱེད་ཀྱི་ཡོད། ངེད་ཀྱི་དོན་ཚན་གསུམ་འདི་ག་རེ་བྱས་ནས་ཞུ་དགོས་ཟེར་ལབ་པ་ཡིན་ན། དང་པོ་འདི་ལ། UNO། ང་ཚོ་United Nation Organization ཟེར་མཁན་འདི། འཛམ་བུ་གླིང་སྤྱི་ཡོངས་ཀྱི་ཚོགས་པ་ཅིག་ཆགས་བསྡད་ཡོད་དེ། འཛམ་བུ་གླིང་རྒྱལ་ཁབ་ཚང་མའི་གི་ཚོགས་པ་ཅིག་ཆགས་བསྡད་ཡོད་རེད་བ། འདི་ཚོགས་པ་འདི་གིས་ཁྲིམས་ལག་བསྟར་བྱེད་དགོས་རེད། ཤེས་སོང་ཨ། ད་ལྟ་བར་དུ་ང་ཚོའི་གི་འཛམ་བུ་གླིང་གི་ནང་ལ་གནས་ཚུལ་ཏག་ཏག་ཅིག་ཕབ་མ་ཐུབ། སླེབས་མ་ཐུབ། རྒྱ་ནག་དེ་ཤུགས་ཆེ་དྲགས་གཅིག་གཉིས་པ་དེ་ང་ཚོ་གི་དོན་དག་སླེབས་མ་ཐུབ་པའི་རྒྱུ་མཚན་དེ་ག་རེ་ཟེར་ལབ་པ་ཡིན་ན། ང་ཚོ་གི་ལག་པ་འཆང་ས་དེ་ཐུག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 ་འཆང་བསྡད་པའི་སྐབས་ལ་ཕར་ཕྱོགས་ལ་ཨི་ཕེག་སླེབས་ཀྱི་ཡོད་མ་རེད། ད་རིང་ངས་ག་རེ་ཞུས་ཡིན་ལབ་པ་ཡིན་ན། UNO ནང་ལ་Universal Declaration of Human Rights། གཞི་རྩའི་འགྲོ་བ་མིའི་གི་ཐོབ་ཐང་གི་སྒང་ལ་ཨར་ཊི་ཀལ་30ཡོད་རེད། ད་དཔེར་ན་ཉེ་ཆར་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་ནིའུ་ཡོག་ལ་ཕེབས་དུས་སྐབས་ལ་སྐུ་ངོ་ཁ་ས་བླ་མ་དགེ་བཤེས་ཚེ་སྐྱབས་ལ་ཨ་ནི་པཎ་ཆེན་རིན་པོ་ཆེ་གི་བཀྲ་ཤིས་ལྷུན་པོ་གི་དགོན་པ་གི་ད་ཨ་ཡོད་ནང་གི་ད་ཡོད་བླ་མ་ཁོང་རང་ཕེབས་བྱས། མཉམ་དུ་ཕེབས་བྱས་ད་ཞུ་གཏུག་ལ་ཕེབས། ད་རྒྱལ་བ་པཎ་ཆེན་ད་ལྟ་གནས་སྟངས། པཎ་ཆེན་རིན་པོ་ཆེ་གི་གནས་སྟངས། གར་སོང་ཆ་མེད་ཆགས་ཀྱོག་གི་གནས་སྟངས་སྒང་སླེབས་དུས་སྒང་ལ། ད་ང་ཚོས་ཀྱི་ཞུ་གཏུག་འདི་ཁྲིམས་ཀྱི་ཐོག་ནས་ཁྲིམས་ག་རེ་སྒང་ལ་ང་ཚོ་རྒྱ་ནག་གི་ཁྲིམས་འགལ་གྱི་ཡོད་རེད། འདིའི་སྒང་ནས་ཨ་ནི་མར་ཞུ་གཏུག་བྱེད་དགོས་ཀྱི་རེད། འོ་འདི་གནད་དོན་སྒང་ལ་ངས་བཤད་རེད། རྒྱུ་མཚན་འདི་ག་རེ་ལབ་ན། ང་རང་ཚོ་གི་ཨར་ཊི་ཀལ་30དེ་དོན་རྟོགས་པའི་ཐོག་ནས་ཧ་གོ་ནས་འདི་ལ་དཔག་པའི་ཨ་ནི་དྲི་བ་འདི་གི་ནང་ནས་ཡར་གླེང་བྱས། ག་རེ་ག་རེ་ལ་ཁྲིམས་འགལ་གྱི་འདུག་རྒྱ་ནག་གི་དེ་ནས་ནི་དྲི་བ་བཏང་བྱས་ཨ་ནི་ཞུ་གཏུག་བྱེད་དགོས་ཀྱི་རེད། ཨ་ནི་གནད་ལ་འཁེལ་གྱི་རེད། འདི་རེད་ད་དོན་དག་གཙོ་བོ་འདི། དཔེར་ན་ཆ་བཞག་པ་ཡིན་ན་ཀེ་ན་ཌ་ལུང་པ་ལ་ད་ལྟ་ཁྲིམས་ལབ་ཡ་དེ་ག་འདྲས་བྱེད་པ་རེད་ལབ་ན། འཛམ་བུ་གླིང་ག་པར་འགྲོ་ན་ད་དཔེར་ན་ཨ་རི་འདྲ་བོ་བྱས་ན་First Amendment ལབ་འདྲ་རོ། སི་ཊི་ཛན་དཀྱུས་མ་ཚང་མས་ཀྱི་རོ། ཐོབ་ཐང་དང་པོ་དེ་ཧ་གོ་བར། First Amendment ལབ་ན་སྨྲ་བརྗོད་རང་དབང་། སོ་སོ་གི་འདོད་པ་བྱེད་ཡ་ཡོད་པ། སྨྲ་བརྗོད་རང་དབང་། ག་ས་འདི། ཆོས་དད། Religious, right of religious. ད་གཞི་རྩའི་གི་སོ་སོ་གི་འགྲོ་བ་མི་གི་ཡིན་པ་ཆ་ནས་ཐོབ་ཐང་ཅིག་ཡོད་རེད། འདི་ཨེ་མེན་མེན་དང་པོ་དེ་རེད། འདི་གི་གཞི་བཟུང་ལ་འཛམ་བུ་གླིང་ཁྲིམས་ཀྱི་གཞི་བཟུང་གནས་དགོས་རོ། དཔེར་ན་ཁེ་ན་ཌ་ལ་ཡིན་ན། རྒྱའུ་ཡོད་པ་པགས་རིགས། པགས་རིགས་འདི་ཚོ་གི་སྔོན་མ་ག་རེ་བྱེད་རེད་ལབ་ན། ང་ཚོ་ཁྲིམས་ནག་པོ་རེད་བ། སྦག་སྦག་བཏང་དགོས་ཡོད་ན་ཧེལ་མེཊ་གོན་དགོས་ཀྱི་རེད། འདི་རྒྱལ་སྤྱིའི་གི་ཁྲིམས་ཁོ་རང་ནས་ཡོད་རེད་བ། ད་སྲུང་སྐྱོབ་བྱས་ཤིག་སོ་སོ་སྲུང་སྐྱོབ་བྱས་ཤིག་ཁོང་ཚོའི་གི་right of religious སྒང་ལ་ཞུ་གཏུག་བྱས་ནས་ག་རེ་ལབ་རེད་ལབ་ན། ང་ཚོ་གི་ཆོས་དད་རང་དབང་གི་ཐོག་ནས་ཞུ་ཡས་ལ་ང་ཚོ་ཧེལ་མེཊ་གོན་གི་མེད། ང་ཚོ་ལ་པགས་རིགས་འདི་ཡོད། འདི་ང་ཚོ་གི་ཆོས་ཀྱི་འདི་ཡིན་ཟེར་བ། འདི་ཕུད་ཆོག་གི་མ་རེད་ཟེར་བྱས་བྱས། ཕུད་གི་མེད་ཟེར་བྱས་བྱས་བྱེད་དུས་ག་ལ་ཁོང་ཚོ་ཐོབ་རེད། མུ་སུ་མཱན་གྱི་ནི་ཀབ་ལབ་ཡས་དོ་འདི་གོན་འདི། ད་དཔེར་ན་ཕེག་ཊི་རི་དེ་འདྲ་ལ་ཡིན་ན་ལས་ཀ་བྱེད་ག་འགྲོ་བ་ཡིན་ན་ཁོ་health and safety སྒང་ལ་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད་དེ། འདི་ཚོ་གཅིག་གོན་བྱས་ན་མི་ཤི་གི་རེད་བ། ད་མི་ཤིན་དང་དེ་འདྲ་ལ་གོན་པ་ཡིན་ན་འདི་ཁོང་ཚོ་གི་འདི་གོན་འདི། བྱེད་དུས་ག་ལ་ཁོང་ཚོ་ལས་ཀ་ལ་ཡོང་དུས་ག་ལ་འདི་ཕུད་ལབ་ན་ང་ཚོ་ཕུད་གི་མེད། འདི་ང་ཚོ་གི་འདི་རེད་ད། ཆོས་ཕྱོགས་ཀྱི་ཐོག་བྱས་པ་ཡིན་ན་ད་འདི་དཔེ་རྩ་ཆེན་པོ་ཅིག་རེད། བྱེད་དུས་ག་ལ་ཁྲིམས་ཐོབ་དགོས་རེད་ད་ཁོང་ཚོ། འདི་ནང་བཞིན་གྱི་ཁྲིམས་ཀྱི་འགྲོ་སྟངས་ཧ་གོ་ན། པན་ཇ་བི་ལུང་པ་མི་འབོར་དཔེ་ཉུང་ཉུང་རེད་བ། ག་རེ་བྱས་ནས་ཐོབ་རེད། འདི་ནང་ད་ང་ཚོ་གི་རྒྱ་མི་བཙུན་མ་ག་འདྲས་བཅག་པར་བཅག་སྟངས་དེ་མ་ཤེས་པ་ཡིན་ན། ཨ་ནི་ང་ཚོ་ག་ཚད་ཞུ་གཏུག་བྱས་ན་ཀྱེ་གང་ཡང་སླེབས་ཀྱི་མ་རེད། འདི་ཞུས་རེད་ངས། ཕ་གིའི་ལུག་ཁ་ཤས་ཤིག་ཨེ་ལབ་སྐད་རྒྱག་རེད། ད་གཉིས་པ་དེ་ངས་ག་རེ་ཞུས་རེད་ལབ་ན། ཁ་སང་ནིའུ་ཡོག་ལ་སྐུ་ངོ་སྤེན་པ་ཚེ་རིང་གིས་རམ་དང་ལཀྵ་མན་སི་ཏཱ་ལབ་ནས་ཅིག་བཤད་རོགས་བཤད་རོགས་བཤད་རོགས་མང་པོ་བྱས་སོང་ཨ། འདི་ཚོ་རིགས་འདི་ཚོ་བཤད་པ་ཡིན་ན་གལ་སྲིད་རྒྱ་གར་གྱི་མི་ཌི་ཡ་དེ་གི་ལམ་སང་འཇུ་གི་རེད་ཡ། ཨ་ནི་དྲི་བ་མང་པོ་བཏང་གི་རེད། ཨ་ནི་ཁོང་ཚོ་ཝའི་རལ་ལ་དགའ་བོ་རེད་བ། རྒྱ་གར་ནང་ལོགས་ལ་ཡུལ་མི་ནི་འཁྲུག་སོང་ན་རྒྱ་གར་གྱི་གོ་སྐབས་ག་རེ་ཟིན་གྱི་རེད་ལབ་ན། རྒྱ་གར་ལ་དེ་དཔུང་རུབ་སྒྲིག་ཡས་དེ། ད་འདི་ལུང་པ་ག་བ་ཡིན་ན་དཔུང་རུབ་སྒྲིག་ཡས་དེ་ཡོད་རེད་བ་ད། ཡོད་དུས་ག་ལ་ག་རེ་བྱེད་ཀྱི་རེད་ལབ་པ་ཡིན་ན། སྤྱི་ལོ་1991ལ་ཅོན་ཏ་ར་བིར་ལ། མི་ཚང་པད་ཁོ་ར་འདི་གྲོང་གསེབ་འདི་ཁོ་ར་མེ་བརྒྱབ་རེད། གཞིས་ཆགས་དེ་མེ་བརྒྱབ་རེད། མི་ཚང་ཡག་གི་འདི་འདྲའི་ད་པད་སྐུ་རིན་ཐང་ཆེན་པོ་དང་མི་ཚང་ཉར་མཁན་འདི་ནི་ནང་ཚང་མ་བཅོམ་རེད། ད་ག་ནང་ད་93ལོ་ལ་མ་ན་ལི་ལ། 95རེད། མ་ན་ལི་ལ་ཡང་ཡུལ་མི་དང་བོད་པ་བར་རྒྱབ་འདྲེ་ཤོར་ནས་ག་རེ་བྱས་རེད། ཡུལ་མི་ཚང་མ་ལངས་ནས་ཚང་མ་བཅོམ་རེད། ཉར་མཁན་ཡོད་ས་ཚང་མ་བཅོམ། དེ་ནི་མེ་བརྒྱབ་རེད་ཚོང་ཁང་ཚང་མ། རྒྱ་གར་ལ་ཆོས་ལུགས་སྒང་ལ་སྐད་ཆ་བཤད་དེ་གཅིག་བྱས། སྲིད་དོན་སྒང་ལ་ཞེ་པོ་ཅིག་མི་མང་གི་འདི་ག་ལ་བར་ད་ཨི་མོ་ཤིན་འདི་ཤུགས་ཆེན་པོ་ཅིག་ཆགས་སོང་ན། ཁོང་ཚོས་ཀྱི་མི་ཚང་མི་མང་རྒྱ་གར་བོད་པ་ཉར་མཁན་ག་བ་ཡོད་མེད་ཁོང་ཚོ་མིག་ཐག་འཇུས་བཞག་རེད་སྔོན་ནས། ཁོང་ཚོའི་དམིགས་ཡུལ་འདི་འདི་ལ་ཞེན་ཁོག་གི་མ་རེད་ད། བཅོམ་ཡས་ཀྱི་དམིགས་ཡུལ་བོད་པ་ཏག་ཏག་བཟོས་རེད། རྒྱུ་མཚན་འདི་རེད་ད། ཨ་ལ་ནི་སྐད་རྒྱག་གོ་ད་དེ་དར་ནག་ཚོགས་པ་རྐང་ཁ་ཤས་ཤིག་མ་དེ་ཡོད་མ་རེད་དེ་ལ། ཨ་ལ་ད་མགོ་ཚོས་གི་ཡོད་མ་རེད་ད། ཡག་ག་བཤད་འདུག་སྡུག་ག་བཤད་འདུག་མགོ་ཚོས་གི་ཡོད་མ་རེད། འདི་གཅིག་བཤད་རེད་ངེད་ཀྱིས། དེ་ནས་གསུམ་པ་དེ་ངས་དོན་ཚན་གསུམ་པ་དེ་ག་རེ་ཞུས་ཡོད་རེད་ལབ་པ་ཡིན་ན། ང་ཚོས་ཀྱི་ད་ལྟ་ང་རང་ཚོ་གི་སྐད་འཕྲིན་འདི་ད་ལྟ་ཉམས་པ་སླར་གསོ་ཟེར་དེ་གཟི་བརྗིད་ཡོད་རེད་ད་ལྟ། གཟི་བརྗིད་དང་ངོ་མཚར་ག་རེ་ཡོད་རེད་ལབ་པ་ཡིན་ན། ད་ལྟ་བར་དུ་ང་ཚོས་ཀྱི་ང་དང་ང་འདྲ་བའི་ཀྱི་ང་ཚོ་ད་ལས་ཀ་འདིའི་ནང་ལ་ཅིག་ཚ་ཚ་འུར་འུར་གྱི་ཅིག་སེམས་ཁུར་བྱས་ནས་གླེང་བསྡད་མཁན་དེ་འདྲ་གི་སྐད་རྒྱག་ནས། སྡུག་རི་སྡུག་རྩལ་དེ་ཚོ་སེམས་ཀྱི་ཚོར་བ་ནང་ལ་བྱས་ཡོང་དུས་གང་ལ་ཕར་ཕྱོགས་ཁག་ཡོད་མ་རེད། ཚུར་ཕྱོགས་ཁག་ཡོད་མ་རེད་དེ། དེ་འདྲས་གླེང་དུས་ང་ཚོས་ཀྱི་མ་ལབ་ལབ་ནས་ད་ལྟ་ག་འདྲས་ཁོང་ཚོ་མི་རེད་བ། ང་ཚོ་མཐའ་མ་དེ་ང་ཚོ་རྒྱ་ནག་ལ་ཁ་གཏད་དགོས་མ་རེད། ང་རང་ཚོ་ཤ་ཁྲག་གཅིག་པའི་གི་མདོ་དབུས་ཁམས་གསུམ་གྱི་མི་གི་ནང་ལོགས་ལ་ཚུད་ཀྱི་ཡོད་དུས་གང་ལ་མགོ་ཚོས་ནས་ད་ང་ཚོ་འདི་ནང་ལ་ཡོད་མ་རེད། པར་སྡུག་ག་བཏང་མཁན་འདི་འདྲ་ཞེ་དྲག་ཡོད་མ་རེད་ད། ད་སྒེར་སྒེར་གྱི་སོ་སོའི་ཕེ་སི་བུག་དེ་ནས་བཀྲམ་གི་རོ། འདི་ད་ཁོ་རང་ དེ་ང་ཚོ་སུ་བཀག་ཐུབ་མ་རེད་ད། དེ་འདྲའི་གཅིག་གི་གལ་ཆེན་པོ་དེ་འདྲའི་བཤད་ཡོང་དུས་སྒང་ལ་ཨེ་ལབ་སྐད་རྒྱག་འོར་ད་དེ་གིས་ཀྱི་ལྐུགས་པའི་ལུག་ཞ་ར་གཡང་ལ་མཆོང་མཁན་དེ་འདྲ་དེ་འདྲའི་ཡོད་ད། ཐབས་སྐྱོ་བློ་ཕམ་གྱི་གནས་ཚུལ་རེད་བ། ད་དེ་གས་ལ་ང་ཚོ་འཆམ་མཐུན་ཡོང་ས་རེད་བས། ད་བསམ་བློ་བཏང་ད། ངས་སྐུ་ངོ་ལ་འབོད་སྐུལ་ག་རེ་ཞུས་ཡོད་རེད། རྩ་དོན་གླིང་དང་། ད་ལྟ་དེ་སྤྱི་སེམས་སྤུངས་ས་ཟེར་དེ་ཚོ། སྐུ་ངོ་གིས་བཀའ་སློབ་ཡང་སེ་གནང་དང་། ཨོ་འདི་འདྲ་མ་བྱེད་ཨ། སྡུག་ག་རེད་འདུག་མ་བྱེད་ཨ། ང་ཚོ་ནང་ཁུལ་གཅིག་པ་རེད། ག་ལེ་ག་ལེ་འགྲིག་འགྲོ་གི་རེད། དེ་འདྲ་ག་ལ་བར་ད་སྡུག་རེ་སྡུག་ཚད་ཕར་ཁྲིད་ད་རྒྱ་མི་རྒྱུག་ཁྱི་ལ་ཡ་ད་དེ་ནས་ཅིག་སྡུག་རེ་སྡུག་ཚད་དེ་འདྲ་བཟོས་ནས་རོ། དཔེ་ཧ་ལམ་ཅིག་སྐུ་ངོ་གིས་བཀག་ཐུབ་རེད། སྐུ་ངོ་སྤེན་པ་ཚེ་རིང་གིས་བཀག་ཐུབ་རེད། ཁོ་རང་གི་ཕྱོགས་གཏོགས་རོ། འདི་བྱེད་མ་ཡོང་ཨ། ང་འདི་དགའ་གི་མེད་ད། འདི་སྤྱི་ཚོགས་དཀྲུག་གི་ཡོད་རེད་ད་ལབ་པ་ཡིན་ན། འདི་མེད་པ་ཆགས་ན་ཚུར་ཕྱོགས་ནས་མེད་པ་ཆགས་ཀྱི་རེད་བ། ང་ཚོ་ངོས་ནས་འབད་བརྩོན་བྱེད་ཡོད་རེད་བ། འོ་འདི་ཚོ་བསམ་བློ་བཏང་ཤེས་ཀྱི་ཡོད་མ་རེད་ད། ང་ཚོའི་གི་ཀུན་སློང་དེ་འདི་རེད། མི་མང་ང་རང་ཚོ་མདོ་དབུས་ཁམས་གསུམ་འདི་བོད་པ་གཅིག་རེད་བ། ཤ་ཁྲག་གཅིག་རེད་བ། ཨ་ཙི། གཅིག་གིས་གཅིག་ལ་གཅིག་ལ་གཅིག་སྡུག་པ་དེ་འདྲ་བྱེད་ཡས་དང་དེ་འདྲ་རྒྱ་མི་ལ་སྡུག་པ་དེ་འདྲ་བྱེད་སྟངས་དེ་བྱེད་ཡས་དེ་མ་རེད་བ། ད་དེ་འདྲས་ཀྱི་བསླབ་བྱ་དེ་འདྲས་ཅིག་བཤད་ཡོང་དུས་སྒང་ལ་ཡ་གི་བསླབ་བྱ་རྒྱག་ཡོང་དུས་སྒང་ལ། ད་དེ་ལུག་ཁ་ཤས་ཅིག་སྐད་རྒྱག་ཡོང་གི་འདུག་ངོ་ཚ་ཡ་རེད་ད། ད་ང་ཚོའི་སྤྱི་ཚོགས་འདི་འདྲས་ཅིག་ཡོད་རེད་ད། ཐབས་སྐྱོ་བོ་འདི་འདྲས་ལྐུགས་པ་འདི་འདྲས་འདི་འདྲས་ལྐུགས་པ་ལུག་འདི་འདྲས་ཡོད་རེད་ད། ང་ནི་ཡ་མཚན་ཞེ་པོ་ཡ་མཚན་ཆགས་སོང་ད་དངོས་གནས་ཁོ་རང་། འོ་འདི་འདྲ་འདུག་གནས་ཚུལ། ཨ་ནི་ད་ད་ལྟ་ཁ་ཤས་དངོས་གནས་ཊེན་སི་ཞུ་འདུག་དེ་གི་ནང་ལ་རོ། ཅིག་ག་ལ་བར་ཧ་ལམ་མ་སོང་ན་ད། ཨ་ནི་མི་མང་གི་ད་ཕྱེད་ཀ་སླེབས་ཤག་ཧོལ་ཕྱེད་ཀ་སླེབས་ཤག་རོ། དུས་རྒྱུན་ཡིན་ན་ད་ད་ཁོ་རང་ས་མ་ནི་མ་གང་འགྲོ་རོ། ནི་མི་མང་ག་ལ་ག་ཙམ་སླེབས་ཤག་རོ། འོ་དེ་འདྲ་ཞུ་ཡ་ཡིན། དེ་ནས་ད་ལྟ་ང་རང་གི་ཡང་དེ་གྲོགས་པོ་ཅིག་ད་ལྟ་དབང་གྲགས་བསྟན་གྲགས་ཁོ་རང་གི་དྲི་བ་ཅིག་དངོས་གནས་ཁོ་རང་གནད་ལ་འཁེལ་བ་ཅིག་བཀོད་སོང་བ། ག་རེ་ཞུས་སོང་ལབ་པ་ཡིན་ན། ང་ཚོ་སྔོན་མ་སྐུ་ངོ་ཟམ་གདོང་རིན་པོ་ཆེ་གིས་གསུངས་ཡོད་རེད། སྐུ་ངོ་སྤེན་པ་ཚེ་རིང་གིས་གསུངས་ཡོད་རེད། ང་ཚོ་གི་མི་མང་གི་ལག་པ་རེད། ཁྲིམས་དཔོན་རང་གིས་གསུངས་ཡོད་ཁ་ནས། མི་མང་གི་ལག་པ་རེད་ཟེར་བྱས། ད་དོན་ཚན་31གི་སྒང་ལ་གནས་ཚུལ་འདི་སྒང་ལ་བཤད་འདུག་དཔེ་མ་སྲིད་ཡག་པོ་བཤད་སོང་ཁོ་རང་གིས། ང་ཚོ་གི་མི་མང་གི་ཞུ་གཏུག་བྱེད་རྒྱུ་ལ་ཉན་དགོས་རེད་ལབ་རོགས་ད། ཁོང་ཚོ་མི་མང་གི་ཞུ་གཏུག་བྱེད་ནས་སླེབས་ཡིན་ལབ་རོགས། ཡ་རང་འཇགས་ཁྲིམས་བཟོ་ལྷན་ཁང་འདི་ཚོ་མི་འདི་ཚོ་རང་འཇགས་སླེབས་ཡིན་ལབ་རོགས། ད་ང་ཚོས་ཀྱི་ཞུ་གཏུག་བྱེད་རྒྱུ་འདི་ཁོས་ཀྱི་ཆ་ཚང་འགྲེལ་བཤད་རྒྱག་སོང་བ། ཆ་ཚང་ཀློག་བྱས། ཨ་ནི་འདི་ལ་ཨ་ནི་མི་མང་གི་ཞུ་གཏུག་འདི་ག་རེ་བྱས་ནས་བརྩིས་ཡོད་མ་རེད་ཞེས་ཀྱི་དྲི་བ་བཏང་དུས་སྒང་ལ་ཨ་ནི་ངས་ཀྱི་ལན་ཟེར་མཁན་མཐོང་མ་སོང་ར། ད་ལན་ད་སྐུ་ངོ་ཁོ་རང་འདོད་པ་རེད། རྒྱབ་མ་རྒྱབ་ར། འོ་དེ་འདྲ་རེད་ཤག་རྣམ་པ་ཚོ། ད་ངས་ཀྱི་ད་རིང་གི་ཚོར་བ་རོབ་ཅིག་ཞུ་ཡ་འདི་ཡིན། ལགས་སོ། ཐུགས་རྗེ་གནང་། བོད་རྒྱལ་ལོ། ཨ་ནི་རྣམ་པ་ཚོ། ང་རང་ཚོ་ག་དུས་ཡིན་ན། ང་ཚོ་གི་ཀུན་སློང་འདི་འཁྱེར་བ་ཡིན་ན། ཚང་མ་གཅིག་གཅིག་གི་ནང་ལ་ཡིན་པ་ཡི་གི་འདུ་ཤེས་སྒང་ལ་བྱེད་ཐུབ་པ་ཡིན་ན། ཨ་ནི་ང་ཚོ་གི་ཏིས་གཅིག་ག་ལ་བར་ད་ཐལ་དྲགས་ཡ་དེ་ཚོ་མེད་པ་བཟོས་ན་ཡག་པོ་འདུག་ཨ། འདི་འདྲའི་སྒང་ལ་ང་རང་ཚོ་གི་སློབ་གསོ་བྱས་ནས་ད། སྐུ་ངོ་སྤེན་པ་ཚེ་རིང་གི་མདུན་ལ་བཤད་དགོས་ཀྱི་རེད་ད། ནོར་འཁྲུལ་ཡོད་ན་ནོར་འཁྲུལ་སྟོན་དགོས་ཀྱི་རེད། འདི་ང་ཚོའི་གི་ལས་འགན་རེད། ང་ཚོའི་གི་རེད་བ། འདི་བྱེད་དགོས་ཀྱི་རེད་བ། འོ་འདི་རྣམ་པ་ཚོར་ཞུ་ཡ་ཡིན་རེད་བ། དམིགས་བསལ་ད་དྲི་བ་མེད་ན་ཨ་ནི་དགོངས་པ་ཞུ་ཡ་ཡིན། ཨ་ནི་ད་ལྟ་ངེད་ཀྱི་ད་རིང་གི་ཨ་ནི་དྲི་བ་དྲིས་ལན་འདི་ཚོ་ཆ་ཚང་ཅིག་ངས་ད་ལྟ་ཨེ་ཌིཊ་བྱེད་བཞིན་པ་ཡིན། ཨ་ནི་འདི་ཚར་བ་དང་ཨ་ནི་ངེད་ཀྱི་རྣམ་པ་ཚོ་ལ་བཏང་ཡོང་གི་ཡིན་མ་རེད་བ། ད་ལྟ་ང་འདི་ཨེ་ཌིཊ་བྱེད་བསྡད་ཡོད། ད་དྲི་བ་མེད་ན་དགོངས་པ་ཞུ་ཡ་ཡིན་ད། ཨ་ནི་ད་ལྟ་ཡང་ང་རང་དང་པོ་དེ་ཡ་གི་སླེབས་པ་དང་བི་ཌིའོ་རྒྱག་དུས་སྒང་ལ་ལམ་སང་ཁོ་རང་རྒྱུན་ལས་ཅིག་སླེབས་སོང་ཨ། ད་ང་མིང་དང་དེ་ནི་འབོད་ཀྱི་མེད། གང་ཡིན་ཟེར་ན་ཁོ་རང་རྗེས་ལ་ངས་ཀོར་ནར་བྱས་ཡིན་པ། བྱེད་དུས་ག་ལ་ཁོ་ཨ་ནི་དགོངས་དག་ད་འདི་ཁོ་རང་གི་ཁོ་རང་སེམས་ཚོར་འདྲ་བོ་སླེབས་སོང་། ད་འདི་འགྲིག་གི་ཡོད་རེད། ང་རང་གི་ཡིན་ནའི་རེད་བ། གཞན་པ་ངས་མ་བཤགས་དགོས་བསམ་སོང་། དེ་འདྲའི་ལས་སླ་བོ་ཅིག་འདི་བྱེད་ཡ་མེད། ཁོ་རང་གིས་ང་ལ་སླེབས་པ་དང་ཁོ་རང་ང་ལ་ག་རེ་ལབ་སོང་ལབ་ན། ཨོ་པར་རྒྱག་ཆོག་གི་མ་རེད་ད་ཟེར་བ། བི་ཌིའོ་རྒྱག་ཆོག་གི་མ་རེད་ཟེར། ག་རེ་བྱས་ནས་ལབ་ན། ཨ་ནི་ཁོ་འགྲེལ་བཤད་རྒྱབ་མ་སོང་འགྲོ་སོང་བ། ཨ་ནི་ང་རྒྱབ་དེ་སྤྱི་བཏང་གི། ད་འདི་བློ་བདེ་བོ་ཁྱོན་ནས་བྱུང་མ་སོང་བ་རྒྱབ་ནས། དེ་ནི་ང་མར་ཅིག་འགྲོ་ཡིན། ཁོ་འཚོལ་ག་འགྲོ་ཡིན། རྗེས་ལ་ཐུག་སོང་ཁོ། ཨ་ནི་སྐད་ཆ་དྲིས་དུས་ག་ལ་དགོངས་དག་བྱས་བྱས་ཨ་ནི་ཡ་མ་ད་འགྲིག་རེད་ང་ཚོ་རེད་བ། ད་འདི་ཐོག་ལ་གལ་དམིགས་བསལ་ཞུ་མེད། ད་བསམ་བློ་ཞིག་བཏང་དང་། འདི་འདྲའི་གི་དབྱེ་བ་བཅད་བསྡད་པ་ཡིན་ན། རྙོག་དྲ་ཆེན་པོ་ཆགས་ཀྱི་རེད་མ་གཏོགས་རྙོག་དྲ་ཆུང་ཆུང་ཆགས་ཀྱི་མ་རེད་བ། ད་ལྟ་ད་འདི་ཁོ་ང་རང་གི་ཁེ་བྱས་འདི་བྱས་ཡིན་པ། འོ་དེ་འདྲས་བྱས་ན་ཚོར་བ་ག་རེ་སླེབས་ས་རེད་བསམ་བཏང་དང་། ཁྱེད་རང་པར་རྒྱག་ཆོག་གི་མ་རེད་ལབ་ན་མི་ཚང་མ་རྒྱབ་བསྡད་ཡོད་རེད་པར། ང་ལ་ཚུགས་སླེབས་བྱས་ཨ་ནི་ཁྱེད་རང་རྒྱབ་ཆོག་གི་མ་རེད་ལབ་རེད། ཡིན་ནའི་ང་ལ་ལག་པ་འཆང་ཐུབ་ཡོད་མ་རེད། མ་འཆང་འདི་ཡག་པོ་བྱས་རེད་ཁོ། གཞན་པ་རྙོག་དྲ་ཆགས་ཡོད་རེད་བ། འོ་དེ་འདྲ་རེད། ཨ་ནི་དེ་སུ་འཛིན་འདོད་ཡོད་ན་ཕེབས་ཤོག་ཨ། དེ་སུ་རེད། སུ་རེད། ཨོ་ཁེ། ལགས་སོ་ཕེབས་ཤོག་ཨ། གྲུབ་པ་ཚང་བསོད་ནམས་ཆོས་འཕེལ་ལགས་ཕེབས་ཤོག་ཨ།